གཉིས་ཀློག་སྟངས་སྦྱོང་བརྡར་བྱེད་ཀྱི། ད་དེ་རྗེས་ལ་ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་ཡ་ཡིན་ད། དང་པོ་ཡིན་ད། རྒན་ལགས་ཀྱི་རྗེས་ལ་ཀློག་ཤོག་ཨ། བཀྲ་ཤིས། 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 ཀྱིས། ཀྱིས། རྒན་ལགས། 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 ལ། ཁ་པར། ཁ་པར། བཏང་སོང་། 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 བཀྲ་ཤིས་ཀྱིས། བཀྲ་ཤིས་ཀྱིས། རྒན་ལགས་ལ། རྒན་ལགས་ལ། ཁ་པར་བཏང་སོང་། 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 སློབ་ཕྲུག་སློབ་ཕྲུག་རྣམས་ཀྱིས། རྣམས་ཀྱིས། དེབ། དེབ། ཀློག་བཞིན། ཀློག་བཞིན། འདུག་འདུག་སློབ་ཕྲུག་རྣམས་ཀྱིས། སློབ་ཕྲུག་རྣམས་ཀྱིས། དེབ་ཀློག་བཞིན་འདུག་དེབ་ཀློག་བཞིན་འདུག་སྤྲེའུ། སྤྲེའུ། ཡིས། ཡིས། སྤྲེའུ་ཡིས། སྤྲེའུ་ཡིས། ཤིང་ཏོག་ཤིང་ཏོག་ཟ་བཞིན། ཟ་བཞིན། འདུག་འདུག་སྤྲེའུ་ཡིས་ཤིང་ཏོག་ཟ་བཞིན་འདུག་སྤྲེའུ་ཡིས་ཤིང་ཏོག་ཟ་བཞིན་འདུག་ཨོ་ཁེ། ད་དེ་ཡི་གེ་ཡག་པོ་བྱས་ནས་ལྟ། ཀརྨ་བརྩོན་འགྲུས་མཐར་ཕྱིན་ཡག་པོ་བྱས་ནས་ལྟ། དེ་ང་ཚོ་ཕྲུ་གུ་ཁ་སང་ནས་ངས་དོ་སྣང་བྱས་བསྡད་ཡིན་པ། ཕྲུ་གུ་ཡི་གེ་ལ་ཡག་པོ་ལྟ་བསྡད་མཁན་ཡག་པོ་ཉན་མཁན་དེ་ཚོ་དཔེ་ཡག་པོ་ཀློག་སྟངས་ཤེས་ཀྱི་འདུག་ཨ། ཨ་ནི་ཁ་ཤས་རྩེད་མོ་རྩེ་སྐད་ཆ་བཤད་བསྡད་མཁན་ཚོ་ཡག་པོ་ཀློག་ཤེས་ཀྱི་མི་འདུག་ད། ད་འགོ་ནས་རྒན་ལགས་ཐེངས་མ་གཅིག་ཀློག་གི་ཡིན་ད། དེའི་རྗེས་ལ་ཕྲུ་གུ་རེ་རེ་བཞིན་ཀློག་ཤོག་ད། བཀྲ་ཤིས་ཀྱིས། བཀྲ་ཤིས་ཀྱིས། རྒན་ལགས་ལ། རྒན་ལགས་ལ། ཁ་པར་བཏང་སོང་། ཁ་པར་བཏང་སོང་། སློབ་ཕྲུག་སློབ་ཕྲུག་རྣམས་ཀྱིས། རྣམས་ཀྱིས། དེབ། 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 ཀློག་བཞིན་འདུག་ཀློག་བཞིན་འདུག་སྤྲེའུ་ཡིས། སྤྲེའུ་ཡིས། ཤིང་ཏོག་ཤིང་ཏོག་ཟ་བཞིན་འདུག་ཟ་བཞིན་འདུག་ཨོ་ཁེ། ད་སོ་སོ་ཀློག་ཨ། སྐར་མ་གཅིག་བཞག་གི་ཡིན་ད། དེའི་རྗེས་ལ་སུ་གིས་ཡག་པོ་ཀློག་ཤེས་ན་དེའི་ལག་པ་བརྐྱང་ཨ། བཀྲ་ཤིས་ཀྱིས་རྒན་ལགས་ལ་ཁ་པར་བཏང་སོང་། སློབ་ཕྲུག་རྣམས་ཀྱིས་དེབ་ཀློག་བཞིན་འདུག་སྤྲེའུ་ཡིས་ཤིང་ཏོག་ཟ་བཞིན་འདུག་ཡག་པོ་བྱས་ནས་ལྟ་དང་ལམ་སང་ཤེས་ཀྱི་རེད། དཔེ་ལས་སླ་པོ་ཡོད་རེད། དོ་སྣང་བྱས་ན་ཡག་པོ་ཉན། ཡག་པོ་སོ་སོས་ཀློག་སྟངས་སྦྱོང་བརྡར་བྱས་ན་ལམ་སང་ཀློག་ཤེས་ཀྱི་རེད། བཀྲ་ཤིས་ཀྱིས་རྒན་ལགས་ལ་ཁ་པར་བཏང་སོང་། སློབ་ཕྲུག་རྣམས་ཀྱིས་དེབ་ཀློག་བཞིན་འདུག་སྤྲེའུ་ཡིས་ཤིང་ཏོག་ཟ་བཞིན་འདུག་ཨོ་ཁེ། ཡག་པོ་བྱས་ནས་ལྟ། ཡ། བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་ཡིན་ད། བཀྲ་ཤིས་ཀྱིས་རྒན་ལགས་ལ་ཁ་པར་བཏང་སོང་། དཔེ་ཡག་པོ་དེ། སློབ་ཕྲུག་རྣམས་ཀྱིས་དེབ་ཀློག་བཞིན་འདུག་དཔེ་ཡག་པོ་དེ། སྤྲེའུ་ཡིས་ཤིང་ཏོག་ཟ་བཞིན་འདུག་དཔེ་ཡག་པོ། དཔེ་ཡག་པོ། ད་དེ་འདྲ་ཀློག་མ་ཤེས་མཁན་འདུག་ཨ། དེ་འདྲ་ལམ་སང་ཀློག་དགོས་མ་རེད་ད། ལམ་སང་ཀློག་དགོས་མ་རེད། ཏོག་ཙམ་ཀློག་སྟངས་སྦྱོང་བརྡར་བྱེད་རོགས་ཨ། སོ་སོས་ཏོག་ཙམ་ཀློག་སྟངས་སྦྱོང་བརྡར་བྱས་ནས་དེའི་རྗེས་ལ་སོ་སོས་ཡག་པོ་ཤེས་བསམ་ན་ཀློག་ཡ་ཡིན་ད། སུ་ཡིན་པ། ད་སུ་ཡིན་པ། ཡ། རིག་འཛིན་སྒྲོལ་མ་ཡིན་པས། རིག་འཛིན་སྒྲོལ་མ་ཡིན་པས། ཨོ་ཁེ། རིག་འཛིན་སྒྲོལ་མ་གི་རྗེས་ལ་ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན། རིག་འཛིན་སྒྲོལ་མ་ཡིན་ད། བཀྲ་ཤིས་ཀྱིས་རྒན་ལགས་ལ་ཁ་པར་བཏང་སོང་། Good. སློབ་ཕྲུག་རྣམས་ཀྱིས་དེབ་ཀློག་བཞིན་འདུག་འདི། སྤྲེའུ་ཡིས་ཤིང་ཏོག་ཟ་བཞིན་འདུག་དཔེ་ཡག་པོ། དཔེ་ཡག་པོ། ཡ། ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན་ག་ལེ་ག་ལེ་ཀློག་ཨ། བཀྲ་ཤིས་ཀྱིས་རྒན་ལགས་ལ་ཁ་པར་བཏང་སོང་། དཔེ་ཡག་པོ། སློབ་ཕྲུག་རྣམས་ཀྱིས་དེབ་ཀློག་བཞིན་འདུག་དཔེ་ཡག་པོ། སྤྲེའུ་ཤིང་ཏོག་ཟ་བཞིན་འདུག་ཨོ། སྤྲེའུ་ཡིས། འདི་ཀློག་མ་སོང་། གཞན་པ་དཔེ་ཡག་པོ་ཀློག་སོང་། འགོ་ནས་ཅིག་ཀློག་ཨ། སྤྲེའུ་ཡིས་ཤིང་ཏོག་ཟ་བཞིན། ཟ་བཞིན་འདུག་དཔེ་ཡག་པོ། སྤྲེའུ་ཡིས་ཤིང་ཏོག་ཟ་བཞིན་འདུག་དཔེ་ཡག་པོ་ཀློག་སོང་ད། ཡ། ཀརྨ་བརྩོན་འགྲུས་མཐར་ཕྱིན་ཡིན་པས། ཀརྨ་བརྩོན་འགྲུས་མཐར་ཕྱིན་ཡིན་ད། བཀྲ་ཤིས་ཀྱིས་རྒན་ལགས་ལ་ཁ་པར་བཏང་། འགྲིག་སོང་འགྲིག་སོང་། ཀློག་དང་། མུ་མཐུད་ཀློག་དང་། བཏང་སོང་། ཨོ་ཁེ། བཏང་སོང་། སློབ་གྲྭ། སློབ་ཕྲུག་སློབ་ཕྲུག་རྣམས་ཀྱིས་དེབ་ཀློག་བཞིན་འདུག་ད་ག་རང་ཀློག་བཞིན་འདུག་སྤྲེའུ་ཡིས་ཤིང་ཏོག་ཟ་བཞིན་འདུག་དཔེ་ཡག་པོ། སྤྲེའུ་ཡིས་ཤིང་ཏོག་ཟ་བཞིན་འདུག་ཟླ་སྒྲོན་གཅིག་ཡིན་ད། ཟླ་སྒྲོན། ད་དེ་རིང་ང་ཚོ་ཕྲུ་གུ་ཚང་མ་དཔེ་ཡག་པོ་ཀློག་གི་འདུག་ད་དེ་གཅིག་ལས་གཅིག་ཡག་ཀློག་གི་འདུག་ད་ཟླ་སྒྲོན་གཅིག་ཡིན་ད་ཡ། བཀྲ་ཤིས་ཀྱིས་རྒན་ལགས་ལ་ཁ་པར་བཏང་སོང་། ཨོ་ཁེ། དཔེ་ཡག་པོ། སློབ་ཕྲུག་རྣམས་ཀྱིས་དེབ་ཀློག་བཞིན་འདུག Good. སྤྲེའུ་ཡིས་ཤིང་ཏོག་ཟ་བཞིན་འདུག་དཔེ་ཡག་པོ། དཔེ་ཡག་པོ། བསྟན་འཛིན་ཉི་མ་ཡིན་ད་ཡ། བསྟན་འཛིན་ཉི་མ་གཅིག་ཀློག་ཡིན་ད། བཀྲ་ཤིས་ཀྱིས་རྒན་ལགས་ལ་ཁ་པར་བཏང་སོང་། དཔེ་ཡག་པོ་ཡ། སློབ་ཕྲུག་རྣམས་ཀྱིས་དེབ་ཀློག་བཞིན་འདུག་དཔེ་ཡག་པོ། ཀློག་བཞིན་འདུག་དེ། སྤྲེའུ་ཡིས། སྤྲེའུ་ཡིས། སྤྲེའུ་མ་རེད་ད། སྤྲེའུ། སྤྲེའུ། སྤྲེའུ་ཡིས་ཤིང་ཏོག་ཟ་བཞིན་འདུག་ཟ་བཞིན་འདུག་ཨོ་ཁེ། དཔེ་ཡག་པོ། སྤྲེའུ་ཡིས་ཤིང་ཏོག་ཟ་བཞིན་འདུག་ཚེ་རིང་དཔལ་མོ། ཚེ་རིང་དཔལ་མོ་ཡིན་ད། ཚེ་རིང་དཔལ་མོ། བཀྲ་ཤིས་ཀྱིས་རྒན་ལགས་ལ་ཁ་པར་བཏང་སོང་། Good. སློབ་ཕྲུག་རྣམས་ཀྱིས་དེབ་ཀློག་བཞིན་འདུག་ཀློག་བཞིན་འདུག་ཨོ་ཁེ། དེ། དེ། སྤྲེའུ་ཡིས་ཤིང་ཏོག་ཟ་བཞིན་འདུག་དཔེ་ཡག་པོ། སྤྲེའུ་ཡིས་ཤིང་ཏོག་ཟ་བཞིན། དབང་འདུས་ཚེ་རིང་གཅིག་ཀློག་ཡིན་ད། དབང་འདུས་ཚེ་རིང་ཡ། བཀྲ་ཤིས་ཀྱིས་རྒན་ལགས་ཁ་པར་བཏང་སོང་། ཨོ་ཁེ། དེ། སློབ་ཕྲུག་རྣམས་ཀྱིས་དེབ་ཀློག་བཞིན་འདུག་ཀློག་བཞིན་འདུག་ཨོ་ཁེ། དེ། སྤྲེའུ་ཡིས་ཤིང་ཏོག་ཟ་བཞིན་འདུག་དཔེ་ཡག་པོ། སྤྲེའུ་ཡིས་ཤིང་ཏོག་ཟ་བཞིན་འདུག་སྤྲེའུ་དེ་ཤིང་ཏོག་ཟ་བསྡད་ཤག་ལོ། སྤྲེའུ་ཡིས་ཤིང་ཏོག་ད་དེ། བཀྲ་ཤིས་ཀྱིས་རྒན་ལགས་ལ་ཁ་པར་བཏང་སོང་ལབ་ན་དོན་དག་གོ་ཚོད་ཀྱི་འདུག་ཨ། བཀྲ་ཤིས་ཀྱིས་རྒན་ལགས་ལ་ཁ་པར་བཏང་སོང་། བཀྲ་ཤིས་called to རྒན་ལགས། ཁ་པར་བཏང་སོང་། ལབ་དང་ལབ་དང་། ང་ཀློག་མ་སོང་། ཨོ། སུ་སུ་རེད། ཀུན་དགའ་དབང་ཕྱུག་རེད། མ་རེད། བསྟན་འཛིན་བདེ་ཆེན། རང་དེ་ཀེམ་ར་ཨོན་བྱེད་ད། ཀེམ་ར་ཨོན་བྱེད་ད། རང་མཐོང་གི་མི་འདུག་ངས་ལབ་ས། ཀེམ་ར་ཨོན་མ་བྱས་ན་ངས་རང་ཚོ་མཐོང་གི་མི་འདུག་སུ་ཀློག་ཚར་ཡིན། སུ་ཀློག་ཚར་མེད། དབང་འདུས་ཚེ་རིང་། སུ་རེད་འདི། སུ་དེ་སྐད་ཆ་བཤད་མཁན་དེ་སུ་རེད། ང་། བསྟན་འཛིན་བདེ། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན། ཨོ་ཁེ་ཡ། བསྟན་འཛིན་བདེ་ཆེན་ཡ། བསྟན་འཛིན་བདེ་ཆེན་ཀློག་ཞིག་ད། བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་རྒན་ལགས་སྐད་གོ་འདུག་ཨ། ཨོ་ཁེ། བསྟན་འཛིན་བདེ་ཆེན་ཀློག་ཨ། དེ་ནས་ཀློག་དང་། བསྟན་འཛིན་བདེ་ཆེན་ཀློག་སྟངས་ཤེས། ཨོ་ཁེ། ཡིན་ད་ཡ། བཀྲ་ཤིས་ཀྱིས། བཀྲ་ཤིས་ཀྱིས། ཨོ་ཁེ། རྒན་ལགས་ལ། ཁ་པར་བཏང་སོང་། བཏང་སོང་། བཏང་སོང་། ཨོ་ཁེ་ཡ། སློབ་ཕྲུག་སློབ་ཕྲུག་སློབ་ཕྲུག་རྣམས་ཀྱིས། རྣམས་ཀྱིས་དེབ་ཀློག་བཞིན་ ཀློག་བཞིན་ཀློག་བཞིན་འདུག་ཨོ་ཁེ། དེ། སྤྲེའུ། སྤྲེའུ་ཡིས། སྤྲེའུ་ཡིས་ ཤིང་ཏོག། ཤིང་ཏོག། ཤིང་ཏོག་ཟ། ཟ་བཞིན། ཟ་བཞིན་འདུག། ཨོ་ཁེ། སྤྲེའུ་ཡིས་ཤིང་ཏོག་ཟ་བཞིན་འདུག། ཡ། ཀུན་དགའ་དབང་ཕྱུག་ཡིན་ད། ཀུན་དགའ་དབང་ཕྱུག། ཀུན་དགའ་དབང་ཕྱུག། ཨོ་ཁེ། ཀུན་དགའ་དབང་ཕྱུག་རྒན་ལགས་སྐད་གོ་འདུག་གས། གོ་འདུག། ཡ། ཀུན་དགའ་དབང་ཕྱུག་རྒན་ལགས་ཅིག་ཀློག་ཐུབ་ས་རེད། རང་ཀློག་ཡིན་པས། རང་ཅིག་ཀློག་ད་ཡ་ཡིན་ད། ཀུན་དགའ་དབང་ཕྱུག་འདི་ཀློག་ད། འདི་ག་རེད། འདི་ག་རེད། བཀྲ་ཤིས་སྤྲེའུ། ཨོ། ཀུན་དགའ་དབང་ཕྱུག་དེ་འདི་ཚང་མ་ཀློག་དགོས་མ་རེད། ངས་རྒན་ལགས་ག་རེ་ཀློག་ལབ་འདུག་འདི་ཀློག་ཨ། འདི་ཀློག་ད། འདི་སེར་པོ་ཅིག་འདུག་ཨ། ཡི་གེ་སེར་པོ་དེ་གཅིག་པོ་ཀློག་ད། བཀྲ་ཤིས། གུཌ། འདི་ག་རེད་འདི། སློབ་ཕྲུག། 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 འདི་ག་རེད། འདི་ཡི་གེ་འདི་ཡི་གེ་མཐའ་མ་འདི་ཡི་གེ་མཐའ་མ་འདི་ག་རེད། འདུག། གོ། དཔེ་ཡག་པོ་འདི། སོང་། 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 འདི་ག་རེད། འདི་ག་རེད། འདི་ཡི་གེ་འདི་ག་རེད། རྒན་ལགས། རྒན་ལགས། དཔེ་ཡག་པོ། དཔེ་ཡག་པོ། འདི་ག་རེད། འདི་སྔོན་པོ་འདི་ག་རེད། འདི་སྔོན་པོ་འདི། གཏུམ་མོ། ཤིང་ཏོག། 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 གོ་སོང་། ཤིང་ཏོག། ཨོ་ཁེ། ཤིང་ཏོག། འདི་ག་རེད། འདི་ཀློག་ད། འདི་ཀློག་ད། འདི་སྔོན་པོ་འདི་ཀློག་ད། དེབ། དཔེ་ཡག་པོ། དཔེ་ཡག་པོ། ཨོ་ཡག་པོ་ཀློག་གི་འདུག་ཨ། ད་དེ་ག་ལེ་ག་ལེ་ཡག་པོ་ཞིག་ལྟ། ཨ་ནི་དེ་རྗེས་ལ་ཚིག་གྲུབ་རིང་པོ་རིང་པོ་ཀློག་ཤེས་ཀྱི་རེད། གོ་སོང་། ཨོ་ད་ཁ་སང་ན་རང་གི་ཡི་གེ་ལ་ཞེ་པོ་ཞིག་ལྟ་ཡོད་མ་རེད། ད་ཡག་པོ་ཞིག་ལྟ། ད་ཚིག་གྲུབ་ཚང་མ་ཀློག་ཤེས་ཀྱི་རེད། དཔེ་ཡག་པོ། ཡ་ད་དེའི་རྗེས་ལ་ཕྲུ་གུ་ཚང་མ་ཀློག་ཚར་སོང་ཨ། ཡ་ད་འདི་ཡིན་ད། ད་ཡང་རྒན་ལགས་རྗེས་ལ་ཐེངས་མ་གཅིག་ཀློག་ཡ་ཡིན་ད། དེའི་རྗེས་ལ་ཡང་ཕྲུ་གུ་རེ་རེ་བཞིན་ཀློག་གི་ཡིན་ད། རྩེད་མོ། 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 རྩེད་ཆས། རྩེད་ཆས། ཆུ་འཐུང་དགོས། ཆུ་འཐུང་དགོས། རྩེད་མོ་རྩེད་ཆས། རྩེད་མོ་རྩེད་ཆས། ཆུ་འཐུང་དགོས། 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 སྒྲོལ་མ་ཡིས། སྒྲོལ་མ་ཡིས། ང་ལ། ང་ལ། གད་མོ་བགད་སོང་། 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 སྒྲོལ་མ་ཡིས། སྒྲོལ་མ་ཡིས། ང་ལ། ང་ལ། གད་མོ་བགད་སོང་། གད་མོ་བགད་སོང་། ཁ་ལག། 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 ཟས་རྗེས། ཟས་རྗེས། གཉིད་ཁུག་གི་ཡོད། གཉིད་ཁུག་གི་ཡོད། གཉིད་ཁུག། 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 གཉིད་ཁུག་གི་ཡོད། གཉིད་ཁུག་གི་ཡོད། ཁ་ལག་ཟས་རྗེས་གཉིད་ཁུག་གི་ཡོད། ཁ་ལག་ཟས་རྗེས་གཉིད་ཁུག་གི་ཡོད། སྒྲོལ་མ་ཡིས། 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 ང་ལ། ང་ལ། ང་ ལ། གད་མོ་བགད་སོང་། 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 རྩེད་མོ། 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 རྩེད་ཆས། རྩེད་ཆས། ཆུ་འཐུང་དགོས། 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 ཨོ་ཁེ། ད་ཡིན་ད། ད་སོ་སོའི་ངོས་ནས་ཀློག་ཨ། སོ་སོས་ཀློག་ཨ། ཡང་སྐར་མ་གཅིག་མགྱོགས་པོ་མགྱོགས་པོ་ཀློག་ཨ། སོ་སོས་ཀློག་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་དེའི་རྗེས་ལ་ཡང་ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་བཅུག་གི་ཡིན་ད། རྩེད་མོ་རྩེད་རྗེས་ཆུ་འཐུང་དགོས། སྒྲོལ་མ་ཡིས་ང་ལ་གད་མོ་བགད་སོང་། ཁ་ལག་ཟས་རྗེས་གཉིད་ཁུག་གི་ཡོད་ལབ་ནི། ཨོ་སོ་སོའི་སྦྱོང་བརྡར་བྱེད་ད་ལམ་སང་ཤེས་ཀྱི་རེད། དཔེ་ལས་སླ་པོ་ཡོད་རེད། ཨོ་དང་པོ་ལམ་སང་ལག་པ་བརྐྱང་ཡ་མ་རེད་ད། ལམ་སང་ལག་པ་བརྐྱང་ཡ། དང་པོ་ཐེངས་མ་གཅིག་ཐེངས་མ་གཅིག་གཉིས་ཀྱི་ཀློག་ཨ་སོ་སོ་གིས། རྩེད་མོ་རྩེད་རྗེས་ཆུ་འཐུང་དགོས། སྒྲོལ་མ་ཡིས་ང་ལ་གད་མོ་བགད་སོང་། ཁ་ལག་ཟས་རྗེས་གཉིད་ཁུག་གི་ཡོད། ཨོ། ཡིན་ད། རྩེད་མོ་རྩེད་རྗེས་ཆུ་འཐུང་དགོས། ང་ཚོ་རྩེད་མོ་རྩེ་གི་ཡོད་རེད་བ། རྩེད་མོ་རྩེ་ཚར་བའི་རྗེས་ལ་ཆུ་འཐུང་དགོས་རེད་ད། རྩེད་མོ་རྩེ་བའི་རྗེས་ལ་ཆུ་འཐུང་དགོས་རེད། སྒྲོལ་མ་ཡིས་ང་ལ་གད་མོ་བགད་སོང་། སྒྲོལ་མ་ཡིས་ང་ལ་གད་མོ་བགད་པ་ལབ་ན་ཧ་ཧ་ལབ་ནས་གད་མོ་ཤོར་གྱི་འདུག་ཨ། སྒྲོལ་མ་ཡིས་ང་ལ་གད་མོ་བགད་ཀྱི་འདུག་གད་མོ་ཤོར་གྱི་འདུག་ང་ལ། ཁ་ལག་བཟས་རྗེས་གཉིད་ཁུག་གི་ཡོད། ང་ཚོ་ཁ་ལག་ཟ་ཚར་བའི་རྗེས་ལ་ནི་གཉིད་ཁུག་གི་ཡོད་རེད། ཡ། རིག་འཛིན་སྒྲོལ་མ་ལག་པ་བརྐྱངས་སོང་། ཡ། རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ་ཀློག་ཨ། སྐད་ཆེན་པོ་ཀློག་ཨ། གཞན་པ་ཚོ་ད་དེ་ལམ་སང་ཀློག་གི་མ་རེད། ལམ་སང་ཀློག་གི་མ་རེད། ད་དང་པོ་ཡག་པོ་སྦྱོང་བརྡར་བྱས་ནས་དེའི་རྗེས་ལ་མ་ནོར་བ་ཀློག་ཡ་ཡིན་ད། ཡ། རིག་འཛིན་སྒྲོལ་མ་ཡིན་ད། རྩེད་མོ་རྩེ་རྗེས་ཆུ་འཐུང་དགོས། སྒྲོལ་མ་ཡིས་ང་ལ་གད་མོ་བགད་སོང་། དཔེ་ཡག་པོ། ཁ་ལག་བཟས་རྗེས་གཉིད་ཁུག་གི་ཡོད། དཔེ་ཡག་པོ། དཔེ་ཡག་པོ། ཡ། རིག་འཛིན་སྒྲོལ་མ་དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ། ཡ། དེ་རིང་། ཨོ་ཁེ། ཀུན་དགའ་ཚེ་བརྟན་ཡིན་ད། ཀུན་དགའ་ཚེ་བརྟན་གྱི་རྗེས་ལ་བསྟན་འཛིན་ཀུན་གསལ་ཡིན་ད། རྩེད་མོ་རྩེ་རྗེས་ཆུ་འཐུང་དགོས། ཆུ་འཐུང་དགོས། ཨོ་ཁེ། ཡ། སྒྲོལ་མ་ཡིས་ནག་པོ། ཨོ། ང་ལ་གད་མོ་བགད་སོང་། གོ། དཔེ་ཡག་པོ། ཁ་ལག་བཟས་རྗེས་གཉིད་ཁུག་གི་ཡོད། དཔེ་ཡག་པོ། ཁ་ལག་བཟས་རྗེས་གཉིད་ཁུག་གི་ཡོད། དཔེ་ཡག་པོ་ཀློག་སོང་ད། ཀུན་དགའ་ཚེ་བརྟན། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་གྱི་རྗེས་ལ་དབང་འདུས་ཚེ་རིང་ཡིན་ད། བསྟན་འཛིན་ཀུན་གསལ། རྩེད་མོ་རྩེ་རྗེས་ཆུ་འཐུང་དགོས། ཨོ། སྒྲོལ་མ་ཡིས་ང་ལ་གད་མོ་བགད་སོང་། དཔེ་ཡག་པོ། ཁ་ལག་བཟས་རྗེས་གཉིད་ཁུག་གི་ཡོད། ཁ་ལག་བཟས་རྗེས་གཉིད་ཁུག་གི་ཡོད། དཔེ་ཡག་པོ། དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཀུན་གསལ། རྩེད་མོ་རྩེ་རྗེས་ཆུ་འཐུང་གི། ཆུ་འཐུང་དགོས། ཨོ་ཁེ། ཡ། སྒྲོལ་མ་ཡིས་ང་ལ་གད་མོ་བགད་སོང་། དཔེ་ཡག་པོ། ཁ་ལག་ཟ་ནས། ཁ་ལག་བཟས་རྗེས། ཁ་ལག་བཟས་རྗེས་གཉིད་ཁུག་གི་ཡོད། དཔེ་ཡག་པོ། ཁ་ལག་བཟས་རྗེས་གཉིད་ཁུག་གི་ཡོད། ཡ། ད་སུ་ཡིན། སུ་ཡིན། རིག་འཛིན་སྒྲོལ་མ་ཀློག་ཚར་མ་སོང་། ཀློག་ཚར་མ་རེད། རིག་འཛིན་སྒྲོལ་མ་ཀློག་ཚར་སོང་ཨ། ཡ། ད་སུ་ཡིན་པ། སུ་ཀློག་གི་ཡིན། རིག་འཛིན་སྒྲོལ་མ་ཀློག་ཚར་སོང་། ཀུན་དགའ་ཚེ་བརྟན་ཀློག་ཚར་སོང་། དབང་འདུས་ཚེ་རིང་ཀློག་ཚར་སོང་། ཡ། ཚེ་རིང་དཔལ་མོ་ཡིན་ད། ཚེ་རིང་དཔལ་མོ། ཨོ་ཁེ། རྩེད་མོ་རྩེ་ནས་ཆུ་འཐུང་གི་ཡོད། གོ་ནས་ཅི། རྩེད་མོ་རྩེ་ནས་ཆུ་འཐུང་གི་ཡོད། རྩེད་མོ་རྩེ་ནས་མི་འདུག་ཨ། ག་རེ། རྩེད་མོ་རྩེ་རྗེས། ར་ཅ་ད་ཅ། རྩེད་མོ་རྩེད་མོ་རྩེ་རྗེས། རྩེད་མོ་རྩེ་རྗེས་ཆུ་འཐུང་གི་ཡོད། ཨོ་ཁེ། དེ། སྒྲོལ་མ་ཡིས་ང་ལ་གད་མོ་བགད་སོང་། གད་མོ་བགད་སོང་། ཨོ་ཁེ། དེ། ཁ་ལག་ཁ་ལག་ཟས་རྗེས། ཨོ། ཟས་རྗེས། ཟས་རྗེས་གཉིད་ཁུག་གི་ཡོད། ཨོ་ཁེ། ཁ་ལག་ཟས་རྗེས་གཉིད་ཁུག་གི་ཡོད། ཁ་ལག་ཟས་ཚར་བའི་རྗེས་ལ་གཉིད་ཁུག་གི་ཡོད་ལབ་དེ་རེད། ཡ། བསྟན་འཛིན་ཉི་མ་ཡིན་པས། བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་ཡི་རྗེས་ལ་ཀརྨ་བརྩོན་འགྲུས་མཐར་ཕྱིན་ཡིན་ད། བསྟན་འཛིན་ཉི་མ། རྩེད་མོ་རྩེ་རྗེས་ཆུ་འཐུང་། ཆུ་འཐུང་དགོས། ཨོ་ཁེ། སྒྲོལ་མ་ཡིས་ང་ལ་གད་མོ་ཤོར་སོང་། གད་མོ། གད་མོ་བགད་སོང་། ཨོ་ཁེ། གད་མོ་བགད་སོང་། ཁ་ལག་ཟས་ནས། ཁ་ལག་ཟས་རྗེས། རྗེས། གཉིད་ཁུག་གི་ཡོད། གཉིད་ཁུག་གི་ཡོད། ཨོ་ཁེ། དཔེ་ཡག་པོ། དཔེ་ཡག་པོ། ཀརྨ་བརྩོན་འགྲུས་མཐར་ཕྱིན་ཡིན་ད། རྩེད་མོ་རྩེ་རྗེས་ཆུ་འཐུང་གི། ཆུ་འཐུང་དགོས། དགོས། ཨོ་ཁེ། དགོས། སྒྲོལ་མ་ཡིས་ང་ལ་གད་མོ་བགད་སོང་། དཔེ་ཡག་པོ། ཁ་ལག་ཟས་རྗེས་གཉིད་ཁུག་གི་ཡོད། དཔེ་ཡག་པོ། ཁ་ལག་ཟས་རྗེས་གཉིད་ཁུག་གི་ཡོད། ཡ། ད་ཡིན་ད། རིག་འཛིན་སྒྲོལ་མ། བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་ཀློག་ཡིན་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་ཀློག་སྟངས་ཤེས་སོང་། དེ་ཤེས་མ་སོང་། ང་ཨིན་ཊར་ནེཊ་ཡག་པོ་ཡོད་མ་རེད། ཨ་ལས། ཨིན་ཊར་ནེཊ་ཡག་པོ་མི་འདུག་གལ་ཡོད་མ་རེད། བསྟན་འཛིན་བདེ་ཆེན་གྱིས་དང་པོ་བསྟན་འཛིན་བདེ་ཆེན་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཨ། དེ་རྗེས་ལ་རང་ཀློག་བཅུག་གི་ད། རྩེད་མོ། རྩེད་མོ། རྩེད་ཆས། རྩེད་ཆས། ཆུ་འཐུང་དགོས། ཆུ་འཐུང་དགོས། ཨོ་ཀེ། ད་ཀློག་ད། རྩེད་མོ་རྩེད་ཆས་ཆུ་འཐུང་དགོས། མགོ་ནས་གཅིག་ཀློག་ད། རྩེད་མོ་རྩེད་ཆས་ཆུ་འཐུང་གི་དགོས། ཆུ་འཐུང་དགོས། ཆུ་འཐུང་དགོས། སྒྲོལ་མ་ཡིས། སྒྲོལ་མ་ཡིས། ང་ལ། ང་ལ། གད་མོ་བགད་སོང་། གད་མོ་བགད་སོང་། ཨོ་ཀེ། ད་ཀློག་ད་རང་། སྒྲོལ་མ། སྒྲོལ་མ་ཡིས། སྒྲོལ་མ་ཡིས། ང་ལ་གད་མོ་བགད་སོང་། ཨོ། སྒྲོལ་མ་ཡིས་ང་ལ་གད་མོ་བགད་སོང་། འདི། ཁ་ལག་ཁ་ལག་ཁ་ལག་ཟས་རྗེས། ཟས་རྗེས། གཉིད་ཁུག་གི་ཡོད། གཉིད་ཁུག་གི་ཡོད། ཨོ། ཀློག་དང་། ཁ་ལག་ཟས་རྗེས་གཉིད་ཁུག་གི་ཡོད། ཨོ་ཁེ། དཔེ་ཡག་པོ། འོ་འདི་འདྲ་ཞིག་ཀློག་ཡ་ད། ཡ། ཀུན་དགའ་དབང་ཕྱུག་ཡིན་ད། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ག་པར། ཀུན་དགའ་དབང་ཕྱུག་ཡ། ཀུན་དགའ་དབང་ཕྱུག་ཡིན་ད། ཀུན་དགའ་དབང་ཕྱུག་འདི་ཡི་གེ་འདི་ཀློག་ད། འདི་ག་རེད་འདི། འདི་གཉིས་ག་རེད་འདི་གཉིས། རྩེད་མོ། རྩེད་མོ། འདི་ག་རེད། I don't know. སྒྲོལ་མ། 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 ཡ། འདི་ཀློག་ད། འདི་ག་རེད། འདི་ག་རེད། འདི་ལས་སླ་པོ་ཡོད་རེད་ད། ཁའོ། ཨོ་ཁེ། ཁ་ལག་ཁ་ལག་འདི་ག་རེད། འདི་གཉིས་ག་རེད། འདི་གཉིས། ངའོ། ང་ལ། ང་ལ། འདི་གཉིས། འདི་ག་རེད། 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 ཆུ་འཐུང་། ཨོ། ཆུ་འཐུང་། འདི་ག་རེད། གཉིད་ཁུག་དཔེ་ཡག་པོ། གཉིད་ཁུག་ཨ་ནི་ཡག་པོ་ཀློག་གི་འདུག་ཨ། ཀུན་དགའ་དབང་ཕྱུག་ཡག་པོ་ཀློག་གི་འདུག་ད། ཡག་པོ་བྱས་ནས་ལྟ། ཡི་གེ་ལ་ཡག་པོ་བྱས་ནས་ལྟ། རང་གིས་ཀློག་ཡིན། གཞན་པ་གིས་བསླབས་སོང་། ཨོ་ཁེ། དཔེ་ཡག་པོ། ཡ་ཡ། རང་གིས་ཀློག་ཡིན་པས། ཨོ། ཡག་པོ་ཀློག་སོང་། ཡག་པོ་ཀློག་སོང་། དཔེ་ཡག་པོ། ཡག་པོ་བྱས་ནས་ལྟ། ད་དུང་མུ་མཐུད་ཡག་པོ་བྱས་ནས་ལྟ། ཡག་པོ་ཀློག་སོང་།